Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་5པའི་ཚེས་25དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་7པའི་ཚེས་15གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་གཞོན་སྐྱེས་གཙོ་བོར་བྱས་པའི་ཤེས་ཡོན་ཅན་གྱི་མི་སྣ་ཞིག་དང་གླེང་མོལ་གནང་པའི་གནས་ཚུལ་སྙིང་བསྡུས་དང་། རྒྱ་གར་རྒྱལ་ཡོངས་སློབ་གྲྭའི་ཡིག་རྒྱུགས་ཆེན་མོའི་ནང་ལ་གྲུབ་འབྲས་ཕུལ་བྱུང་གི་བོད་ཕྲུག་སློབ་མ་ཁག་ཅིག་ལ་སྲིད་སྐྱོང་གི་བྱ་དགའ་གནང་པའི་གནས་ཚུལ་དང་། ཡང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་ལ་མི་མཐུན་པའི་འགལ་ཟླ་ཇེ་ཆེར་འགྲོ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་གཞོན་སྐྱེས་གཙོ་བོར་བྱས་པའི་ཤེས་ཡོན་ཅན་དང་སློབ་གསོ་བའི་ཁྲོད་དུ་སྐད་གྲགས་ཅན་Gaur Gopal Das དང་ལྷན་དུ་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་གླེང་མོལ་གནང་པའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། I often, you see, expressing, we really need Hindi Chini bye bye. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་རྒྱ་ནག་ལྟ་བུའི་མི་འབོར་དང་ས་ཁྱོན་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཕན་ཚུན་དབར་ཆབ་སྲིད་ཀྱི་ཆ་ནས་མི་མཐུན་པའི་གནད་དོན་ཆུང་ཙག་རིགས་ཡོང་སྲིད་ཀྱང་། དཔལ་འབྱོར་དང་ཆོས་ཕྱོགས་དེ་བཞིན་འཛམ་གླིང་ཞི་བདེའི་ཆེད་སྤུན་གྲོགས་ཀྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་སྟབས། རྒྱ་གར་གྱིས་དེར་སྣེ་ཁྲིད་ཐུབ་པ་བྱུང་ན་མདུན་ལམ་བཟང་པོ་ཡོད་པའི་ལམ་སྟོན་ཀྱང་གནང་སོང་། Express my very sincere gratitude to you. ཕྱི་ཟླ་7པའི་ཚེས་14ཉིན་བཙུན་པ་Gaur Gopal Das ལགས་ཀྱིས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་ནང་ཞི་བདེ་དང་བདེ་སྐྱིད། འགྲིག་འཇགས་སོགས་བཟང་པོའི་གཤིས་རྒྱུད་གོང་འཕེལ་གཏོང་གནང་མཛད་པའི་མཛད་རྗེས་ལ་འཛམ་གླིང་སྤྱི་ནས་ཆེ་བསྟོད་ཀྱི་བྱ་དགའ་སྣ་མང་ཕུལ་ཡོད་པ་མ་ཟད། སྐུ་ཉིད་ཀྱི་ལྷན་དུ་མཛད་རིམ་འདིའི་ནང་ཞུགས་རྒྱུའི་ཞལ་བཞེས་བཟང་པོ་ཐོབ་པར་བཀའ་དྲིན་ཤིན་ཏུ་ནས་ཆེ་ཞེས་གུས་བཀུར་ཆེན་པོས་འཚམས་འདྲི་ཞུས་གནང་སོང་ལ། Discussion with you, one Indian. རྒྱ་གར་གྱི་ཧིན་རྡུའི་ཆོས་པ་Gaur Gopal Das ལགས་ནི་འཆར་འགོད་ལས་རིགས་ཐོག་སློབ་མཐར་སོན་རྗེས་Hewlett Packard བཟོ་ཚོང་ཁང་དུ་གློག་ཆས་འཆར་འགོད་ལས་རིགས་སམ་Electric Engineer གྱི་ཕྱག་ལས་ལོ་1ཙམ་གནང་ཡོད་པ་དང་། དེའི་རྗེས་སྐུ་ཉིད་ནས་Hare Krishna Movement ཞེས་རྒྱལ་སྤྱིའི་ས་ཁུལ་གང་སར་ཡོད་པའི་ISKCON ཞེས་པའི་ཧིན་རྡུའི་ཆོས་ཚོགས་ཀྱི་ཚོགས་མིར་ཞུགས་ནས་ཧིན་རྡུའི་ལྟ་གྲུབ་ཐོག་སློབ་གཉེར་གནང་སྟེ་ད་བར་རྒྱ་གར་དང་རྒྱལ་སྤྱིའི་ས་ཁུལ་གང་སར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས། དེ་བཞིན་མི་ཚེའི་མདུན་ལམ་འཛིན་ཕྱོགས་སོགས་བརྗོད་གཞི་སྣ་མང་ཐད་སྤྱི་ཚོགས་ཁྲོད་སློབ་གསོ་གནང་མཁན་གྲགས་ཅན་ཞིག་ཏུ་གྱུར་ཡོད་པ་རེད། How was your upbringing? ཆོས་པ་སྐུ་ཉིད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་སྐུ་ཚེའི་ནང་དགོན་པའི་ནང་མ་ཞུགས་གོང་ཆུང་དུས་ཀྱི་ཁྱིམ་ཚང་དང་སྤྱི་ཚོགས། དེ་བཞིན་ཁོར་ཡུག་བཅས་ཀྱི་ཤུགས་རྐྱེན་ཇི་ཡོད་དང་། འགྲན་རྩོད་ཆེ་བའི་འཛམ་གླིང་འདིའི་ནང་དེང་སྐབས་མི་རྣམས་ལ་དངངས་སྐྲག་དང་ཁོང་ཁྲོ། ཞེ་སྡང་སོགས་ཉོན་མོངས་པའི་བློས་ཁེངས་པའི་དཀའ་སྡུག་ནས་གྲོལ་ཏེ་ཞི་བདེ་ལྷིང་འཇགས་ལྡན་པ་ཞིག་ཡོང་རྒྱུར་ཐབས་ལམ་གང་གཟིགས་ཀྱི་ཡོད་སྐོར་བཀའ་འདྲི་ཞུས་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So usually I describe myself as a messenger of Indian thought. མགོན་པོ་གང་ཉིད་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེའི་རྗེས་འཇུག་པ་ཞིག་ཡིན་དུས། རྒྱ་གར་གྱི་གནའ་བོའི་མཁས་པ་ཚོས་ལོ་ངོ་སྟོང་ཕྲག་གསུམ་ཙམ་གོང་ནས་གསུངས་པའི་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་ལ་ཉམས་བཞེས་གནང་བཞིན་ཡོད་པ་དང་། དེ་དག་ཁྲོད་གནད་དོན་ག་འདྲ་ཞིག་ཡིན་ཀྱང་དེར་འཇོག་སྒོམ་ཙམ་མིན་པར་དཔྱད་སྒོམ་ཡང་ཏོག་ཙམ་ཉམས་ལེན་ཐུབ་པ་བྱུང་ན། དེས་དཀའ་སྡུག་ག་འདྲ་ཞིག་འཕྲད་ཀྱང་དེའི་འབྱུང་རྐྱེན་དག་གི་སྣང་ཚུལ་དང་གནས་ཚུལ་ལ་དབྱེ་ཞིབ་ཐུབ་པ་མ་ཟད། ཉོན་མོངས་པའི་བློར་གདོང་ལེན་བྱ་རྒྱུར་ཕན་ཐོགས་ཆེན་པོ་ཡོད་རེད་ཅེས་བཀའ་སྩལ་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་པ་Gaur Gopal Das ལགས་ལྟ་བུའི་རྒྱ་གར་གྱི་གཞོན་སྐྱེས་ཚོས་རྒྱ་གར་གྱི་གནའ་བོའི་རིག་གནས་དག་སླར་གསོ་གནང་ནས། ཆོས་དང་མ་འབྲེལ་བའི་ཐོག་སློབ་གྲྭ་ཁག་ཏུ་དེང་དུས་ཀྱི་ཤེས་ཡོན་ལྷན་དུ་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། རྒྱ་གར་གྱིས་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་རྒྱུར་ཞབས་ཞུ་བསྒྲུབ་རྒྱུའི་ནུས་པ་ཧ་ཅང་ཆེན་པོ་ཡོད་རེད་ཅེས་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་ཞིང་ཆེན་གྱི་གྲངས་ཉུང་མི་རིགས་ཀྱི་ཐོག་ལ་སྲིད་བྱུས་དང་འབྲེལ་བའི་བྱས་ཉེས་ཅན་གྱི་རྒྱ་ནག་གི་དཔོན་རིགས་ཁག་ཅིག་གི་ཐོག་ལ་འགྲུལ་བཞུད་ཐོངས་མཆན་བཀག་སྡོམ་དང་ད་ག་ནང་བཞིན་དཔལ་འབྱོར་གྱི་ཉེས་ཆད་བཀོད་འདོམས་གནང་བ་འདི་ལ་རྒྱ་ནག་གི་ཕྱོགས་ནས་བརྡ་ལན་ཞིག་བྱས་ཡོད་པའི་གནས་ཚུལ་ཕྱོགས་བསྡུས་ཤིག་གཟིགས་རོགས་གནང་། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་དམར་པོའི་སྲིད་གཞུང་གིས་ནུབ་བྱང་ཞིང་ཆེན་ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་ཐེ་བའི་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1ལྷག་ཙམ་ཞིག་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་ཏེ། མི་རིགས་དེ་དག་གི་སྲོལ་རྒྱུན་རིག་གཞུང་དང་ཆོས་དད་རང་དབང་ལ་གནོད་སྐྱོན་གྱི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པའི་སྐྱོན་བརྗོད་ཀྱི་གནས་ཚུལ་དེ་དག་དང་འབྲེལ་ཐོག་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་ཅིག་གི་ཐོག་ལ་དཔལ་འབྱོར་ཉེས་ཆད་ཀྱི་དམ་དྲག་བཀོད་འདོམས་བྱེད་རྒྱུའི་ཁྲིམས་འཆར་དེར་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་གི་ཐོག་ལ་འགྲུལ་བཞུད་དང་དཔལ་འབྱོར་གྱི་ཉེས་ཆད་དམ་དྲག་བཀོད་འདོམས་གནང་བའི་ཁོངས་སུ། ཤིན་ཅང་གི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅུང་གོ་དང་། ཤིན་ཅང་གི་སྲིད་དོན་དང་ཁྲིམས་ལུགས་ལྷན་ཚོགས་ཀྱི་དྲུང་ཆེ་ཀྲུའུ་ཧའེ་ལུན་དང་། ཡང་ཤིན་ཅང་གི་བདེ་འཇགས་ལས་ཁུངས་ཀྱི་འགོ་འཛིན་ཝང་མིང་ཧྲེན་དང་། དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཧོ་ལེ་ཅུན་བཅས། ཤིན་ཅང་གི་ནང་ལ་ཁ་ཆེ་མི་རིགས་ཀྱི་ཐོག་ལ་བྱས་ཉེས་ཅན་གྱི་དཔོན་རིགས་འདི་དག་དང་ཁོང་ཚོའི་ནང་མི་བུ་ཕྲུག་འདི་དག་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱེད་རྒྱུའི་ཐོངས་མཆན་བཀག་སྡོམ་གནང་རྒྱུ་ཡིན་པ་མ་ཟད། ཨ་མི་རི་ཀའི་དངུལ་ཁང་དང་དཔལ་འབྱོར་སྡེ་ཚན་ཁག་གི་ནང་ལ་ཚོང་འབྲེལ་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་གནང་གི་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་བོད་དོན་དང་འབྲེལ་ཡོད་གནས་ཚུལ་ཞིག་ལ། ཕྱི་ཚེས་8་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་ཕི་ཡོ་ཡིས་བོད་ཀྱི་ནང་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དང་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་གི་རྩ་དོན་འདི་དག་ལ་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡོད་ཅེས་ནན་བརྗོད་གནང་སྟེ། དམིགས་བསལ་བོད་ཀྱི་ནང་ལ་འགྲོ་འོང་བཀག་སྡོམ་གྱི་གནད་དོན་དང་འབྲེལ་བའི་གསལ་བསྒྲགས་དེ་གནང་ཡོད་པ་རེད། སྐུ་ཞབས་མའིག་པོམ་ཕི་ཡོ་ཡིས། 2018་ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དགོངས་དོན་དང་སྲིད་འཛིན་ཌོ་ནལ་ཊམ་གྱི་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་བ་འདི་གཞིར་བཟུང་། རྒྱལ་སྤྱིའི་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ། དེ་བཞིན་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་བོད་ཀྱི་ནང་ལ་འགྲུལ་བཞུད་བྱེད་རྒྱུར་འགོག་རྐྱེན་བྱེད་མཁན་རྒྱ་ནག་གི་དཔོན་རིགས་ལས་ཐོག་ཅན་འདི་དག་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བཀག་སྡོམ་བྱེད་ཀྱི་ཡོད་ཅེས་ཨ་མི་རི་ཀའི་གཞུང་གིས་ཁྲིམས་གཞི་འདི་བསྐྱར་བཅོས་གནང་ཡོད་པ་རེད། ཡང་ཤིན་ཅང་གི་གནད་དོན་འདིའི་ཐད་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་དྲི་ཞིབ་པའི་ལས་དོན་སྙན་ཐོ་ཅིག་བཏོན་པ་དེའི་ནང་། རྒྱ་ནག་སྲིད་གཞུང་གིས་ནུབ་བྱང་ཞིང་ཆེན་ཤིན་ཅང་གི་ནང་ལ་ས་གནས་ཡུ་གུར་བ་དང་དེ་མིན་ཁ་ཟག་དང་ཁིར་གིས་སོགས་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1་ལྷག་ཙམ་ཞིག་བཀག་ཉར་ཁང་ཁག་ཏུ་བཙོན་འཇུག་བྱས་ཏེ། ཁོང་ཚོ་ལ་བཙན་དབང་གིས་ངལ་རྩོལ་བཀོལ་སྤྱོད་དང་། ཉིན་མཚན་ཁོར་ཡུག་ཏུ་ཁོང་ཚོའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་པར་ཆས་ཀྱི་གསང་བའི་ལྟ་རྟོག་བྱས་པ་དང་། རྒྱ་ནག་ལ་རྒྱལ་ཞེན་གྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་ཁྲིད་བྱས་པ་སོགས། སྡུག་སྦྱོང་མནར་གཅོད་འདྲ་མིན་ཞིག་གཏོང་གི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་བཀག་ཉར་ཁང་དེ་དག་ནི་ལག་རྩལ་ཤེས་ཡོན་སློབ་ཁྲིད་དང་འཚོ་བའི་མདུན་ལམ་གྱི་ཆེད་དུ་སྦྱོང་བརྡར་སྤྲོད་ཡུལ་ཡིན་པའི་འགྲེལ་བརྗོད་བྱས་ཏེ། རྒྱལ་སྤྱིའི་སྐྱོན་འཛུགས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དཔོན་རིགས་ཁག་ཅིག་གི་ཐོག་ལ་ཉེས་ཆད་ཀྱི་དམ་དྲག་བཀོད་འདོམས་གནང་བའི་ཉིན་ཤས་ཀྱི་རྗེས་སུ། ཕྱི་ཚེས་13་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་དམ་དྲག་འདི་དག་ལ་ཡ་ལན་གྱི་ཚུལ་དུ། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་གི་ཐོག་ལ་དེ་མཚུངས་ཀྱི་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་འདི་ཡིས། 美方上述行径严重干涉中国内政，严重 ཨ་མི་རི་ཀའི་སྲིད་དོན་པ་དང་གཞུང་འབྲེལ་མི་སྣ་ཁག་གིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་བྱ་སྤྱོད་འདི་དག་གིས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་གནོད་སྐྱོན་གཏོང་གི་འདུག་ཅེས་བརྗོད་ནས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཨོ་དང་ཊེཌ་ཁུ་རུ་ཛ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁི་རིས་སི་མིད་བཅས་དང་། དེའི་ཐོག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུ་འཛིན་སྐུ་ཞབས་སེམ་བྷ་རའུན་བྷག་བཅས་ཀྱི་ཐོག་ལ་དམིགས་འབེན་བྱས་ཏེ། ཁ་གསལ་ངེས་ཅན་མིན་པའི་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་དེ་བྱས་ཡོད་པ་རེད། 实施相应制裁。 དེ་བཞིན་རྒྱ་ནག་གི་མགྲིན་ཚབ་པ་འདི་ཡིས་ཨ་མི་རི་ཀའི་དམ་དྲག་འདི་དག་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་ཤིག་རེད་ཅེས་སྐྱོན་བརྗོད་དང་། འདིའི་ཐད་ལ་གནས་སྟངས་ཀྱི་འགྱུར་འགྲོས་ལ་གཞིགས་ཏེ་བརྡ་ལན་མུ་མཐུད་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་དང་འགྲོ་བ་མིའི་ཐོབ་ཐང་། ཐའེ་ཝན། ཧོང་ཀོང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་བདག་དབང་རྩོད་གླེང་གི་གནས་ཚུལ་དང་འབྲེལ་ཡོད་གནད་དོན་མང་པོ་ཞིག་གི་ཐོག་ལ་ཡུལ་གཉིས་མི་མཐུན་པའི་འགལ་ཟླ་ཇེ་ཆེར་ཕྱིན་ཏེ། འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། གཞུང་འབྲེལ་མི་སྣ་ཁག་གི་ཐོག་ལ་ཕན་ཚུན་དམ་དྲག་བཀོད་འདོམས་བྱེད་རྒྱུའི་ཡ་ལན་གྱི་གནས་ཚུལ་འདི་དག་བྱུང་བཞིན་པ་རེད། ཉེ་ཆར་རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་འཇགས་ཁྲིམས་གཞི་གསར་པ་བཀོད་འདོམས་བྱས་པ་འདི་ལ་ནུབ་ཕྱོགས་པའི་སྲིད་གཞུང་མང་པོ་ཞིག་གིས་ངོ་རྒོལ་སྐྱོན་བརྗོད་དང་བརྡ་ལན་བྱེད་བཞིན་པའི་སྐབས་འདིར། དབྱིན་ཇིའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཀྱང་ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལེམ་ཐེ་བའི་རྒྱ་ནག་གི་དཔོན་རིགས་ཁག་གི་ཐོག་ལ་དམ་དྲག་ཉེས་ཆད་གཏོང་དགོས་པའི་དགོས་འདུན་ཤུགས་ཆེ་བཏོན་བཞིན་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ད་ལོའི་ཟླ་9་པའི་ནང་ཧོང་ཀོང་དུ་ཁྲིམས་བཟོ་ལྷན་ཚོགས་ཀྱི་འཐུས་མི་འོས་འདེམས་བྱེད་དགོས་ཀྱི་ཡོད་པ་ལྟར། བདུན་ཕྲག་སྔོན་མའི་གཟའ་མཇུག་ལ་ཧོང་ཀོང་གི་དམངས་གཙོའི་ཕྱོགས་སུ་གཏོགས་པའི་སྲིད་དོན་ཚོགས་པས་དེའི་ཐད་སྔོན་འགྲོའི་འོས་བསྡུ་བྱས་ཤིང་། འོས་བསྡུ་དེའི་ནང་ཧོང་ཀོང་གི་མི་འབུམ་དྲུག་ལྷག་མཉམ་ཞུགས་བྱས་ཏེ། རྒྱལ་ཁ་ཆེན་པོ་བླངས་ཡོད་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་ནན་མོ་བྱས་འདུག་སྟེ། དམངས་གཙོའི་སྲིད་དོན་ཚོགས་པས་སྤེལ་བའི་སྔོན་འགྲོའི་འོས་བསྡུ་འདི་ནི་ཧོང་ཀོང་གི་འོས་བསྡུའི་ཁྲིམས་ཀྱིས་ངོས་ལེན་བྱེད་ཐུབ་མེད་པ་ཞིག་ཡིན་པ་དང་། འོས་བསྡུ་འདི་བརྒྱུད་ནས་འོས་འདེམས་བྱུང་བའི་འཐུས་མི་རྣམས་ཀྱི་དམིགས་ཡུལ་ནི། ཉེ་ཆར་ལག་བསྟར་བྱས་མ་ཐག་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཀྱི་ནང་དོན་དང་འགལ་ཡོད་པ་སོགས་ཀྱི་ཉེན་བརྡ་ཡང་བཏང་འདུག། རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པ་ལག་བསྟར་བྱས་ནས་བདུན་ཕྲག་གཉིས་ལས་འགོར་མེད་པའི་རིང་འདིར། ཧོང་ཀོང་བ་མང་པོ་ཞིག་གིས་ཁོ་ཚོའི་འགྲོ་བ་མིའི་གཞི་རྩའི་རང་དབང་འཕྲོག་ཟིན་པའི་སེམས་ཁྲལ་བྱེད་བཞིན་པ་རེད། I do hope that the international community would see how འོས་ཤོག་འཕེན་མཁན་ཞིག་གི་རེ་འདུན་ལྟར་ན། རྒྱལ་སྤྱིའི་སྤྱི་ཚོགས་ནས་ཁོ་ཚོའི་མཐུན་སྒྲིལ་བྱེད་བཞིན་པའི་གནས་སྟངས་འདི་མཐོང་ནས། ཁོ་ཚོའི་ཕྱོགས་སུ་ལངས་ཏེ་རྒྱབ་སྐྱོར་བྱེད་རྒྱུའི་རེ་འདུན་བཅང་གི་ཡོད་ལ། དེས་ཁོ་ཚོར་ཕན་ཆེན་པོ་ཐོགས་ཀྱི་རེད་ཟེར། ནུབ་ཕྱོགས་རྒྱལ་ཁབ་དག་གིས་རྒྱ་ནག་གི་ལུགས་མཐུན་མིན་པའི་བྱེད་སྟངས་ཁག་ཅིག་ལ་དམིགས་ནས། རྒྱ་ནག་གི་སྟེང་སྲིད་ཇུས་བཙན་པོ་རབ་དང་རིམ་པ་ཞིག་ལག་བསྟར་བྱེད་བཞིན་ཡོད་ན་ཡང་། དེས་ཧོང་ཀོང་མི་མང་ལ་ཕན་ཇི་ཙམ་འདོགས་ཐུབ་མིན་དེ་ད་དུང་གསལ་ཁ་མེད་པའི་གནས་སྟངས་ཤིག་གི་འོག་ཏུ་ལུས་ཡོད་པ་རེད། 1997ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་སྐབས། རྒྱལ་སྤྱིའི་གྲོས་ཆོད་ཅིག་བཞག་ཡོད་པའི་ནང་དུ་ལོ་50འི་རིང་ཧོང་ཀོང་གི་ཆབ་སྲིད་རང་དབང་ལ་འགྱུར་བ་མི་གཏོང་ཅེས་རྒྱ་ནག་གཞུང་གིས་ཁས་ལེན་བྱས་ཡོད་ན་ཡང་། དབྱིན་ཇི་སོགས་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཁག་གིས་ཉེ་ཆར་རྒྱ་ནག་གིས་བཏོན་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པ་དེ་སྔོན་གྱི་གྲོས་ཆོད་ཀྱི་ནང་དོན་དང་འགལ་ཡོད་པའི་ངོས་འཛིན་བྱེད་བཞིན་ཡོད། Beijing said that for 50 years they'd give the people of Hong Kong a high degree of autonomy, and you all have seen what's happened. ཕྱི་སྲིད་དྲུང་ཆེ་མའེ་ཁི་ཕོམ་ཕེ་ཨོ་ཡིས། རྒྱ་ནག་གཞུང་གིས་མ་འོངས་པའི་ལོ་50འི་རིང་ཧོང་ཀོང་མི་མང་ལ་ཆེས་མཐོའི་རང་སྐྱོང་གི་དབང་ཆ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་ན་ཡང་། འདས་པའི་ལོ་ངོ་23རིང་གི་ཉམས་མྱོང་ལྟར་ན། རྒྱ་ནག་གིས་ཧོང་ཀོང་མི་མང་དང་འཛམ་གླིང་མི་མང་ལ་ཁས་ལེན་བྱས་པའི་དམ་བཅའ་ལག་བསྟར་བྱས་མེད་པ་ཤེས་ཐུབ་ཅེས་བཤད་འདུག་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལག་བསྟར་བྱས་པའི་རྗེས་ལ། དབྱིན་ཇི་དང་ཨོ་སི་ཁྲེ་ལི་ཡ་སོགས་ནས་ཧོང་ཀོང་བ་རྣམས་སོ་སོའི་རྒྱལ་ཁབ་ཀྱི་ནང་བསྡད་ཆོག་པའི་ལག་འཁྱེར་ཡིག་ཆ་ཕར་འགྱངས་དང་། མ་འོངས་པར་རྒྱལ་ཁབ་དེ་དག་གིས་ཧོང་ཀོང་བར་མི་སེར་གྱི་ཐོབ་ཐང་སྤྲོད་རྒྱུ་སོགས་ཀྱི་མཐུན་རྐྱེན་སྤྲོད་རྒྱུའི་གསལ་བསྒྲགས་སྤེལ་ཅིང་། དབྱིན་ཇིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་མ་འོངས་པར་རྒྱལ་སྤྱིའི་མ་གི་ནི་སི་ཀི་གི་ཁྲིམས་ལྟར་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་ཉེས་ཆད་གཅོད་རྒྱུའི་དགོས་འདུན་ཡང་བཏོན་ཡོད་ཅིང་། གཞན་དབྱིན་ཇིའི་གཞུང་གིས་ཁ་སང་ཕྱི་ཚེས་14ཉིན་གསལ་བསྒྲགས་སྤེལ་ཏེ། མ་འོངས་པར་དབྱིན་ཇིས་དྲ་རྒྱའི་འཕྲུལ་རབས་ལྔ་པ་འཛུགས་སྐྲུན་གྱི་འཆར་གཞིའི་ཁོངས་སུ་རྒྱ་ནག་གི་དཔའ་བོའི་བརྡ་འཕྲིན་བཟོ་ཚོང་ཁང་དང་མཉམ་ལས་མི་བྱ་རྒྱུ་དང་། མ་འོངས་པའི་ལོ་ངོ་7གི་རིང་ད་ལྟའི་དབྱིན་ཇིའི་དྲ་རྒྱའི་མ་ལག་ནང་གི་དཔའ་བོའི་སྒྲིག་ཆས་ཆ་ཚང་མེད་པ་བཟོ་དགོས་པའི་ཐག་གཅོད་ཀྱང་བྱས་འདུག For the complete removal of Huawei equipment from our 5G networks. ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གིས་རང་གི་མངའ་ཁོངས་རྒྱ་མཚོའི་ཕྱི་རོལ་དུ་རྒྱལ་སྤྱིའི་མཚོ་ཐོག་གི་ཐོག་ལ་བདག་དབང་རྩོད་གླེང་བྱེད་བཞིན་པ་དེ་དག་ནི་ཁྲིམས་འགལ་རེད་ཅེས་སྐྱོན་བརྗོད་ཤུགས་ཆེ་གནང་བའི་རྗེས་སུ། ཉི་ཧོང་དང་ཐའེ་ཝན། དེ་བཞིན་ཧྥི་ལི་པིན་སོགས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་སྲུང་ཞུ་དགོས་པའི་དགོས་འདུན་ཤུགས་ཆེ་བཏོན་བཞིན་པའི་སྐོར་ལ། རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁྱོན་བརྒྱ་ཆ་90ལྷག་གི་བདག་དབང་རྒྱ་ནག་ལ་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཨ་མི་རི་ཀས་དེར་ཁས་ལེན་མེད་པའི་གསལ་བསྒྲགས་ཤིག་རེས་གཟའ་ཟླ་བ་ཉིན་སྤེལ་བའི་རྗེས། ཉི་ཧོང་དང་ཐའེ་ཝན་གཉིས་ཀྱིས་ཨ་མི་རི་ཀའི་ཐག་གཅོད་དེར་དགའ་བསུ་ཞུས་ཡོད་འདུག་དེ་ཡང་ཉི་ཧོང་གི་བློན་ཆེན་ཁང་གི་སྤྱི་ཁྱབ་དྲུང་ཆེ་མཆོག་གིས། 米国の今般の発表は ཨ་མི་རི་ཀའི་གསལ་བསྒྲགས་དེ་ནི་ས་ཁུལ་ནང་གི་བདེ་འཇགས་ཀྱི་ཁོར་ཡུག་ཚབས་ཆེར་འགྲོ་བཞིན་པའི་སྐབས་འདིར་སྤེལ་བ་ཞིག་ཡིན་པ་དང་། གསལ་བསྒྲགས་དེ་ནི་ཨ་རིར་ས་ཁུལ་ནང་གི་ཞི་བདེ་དང་བརྟན་ལྷིང་སྲུང་སྐྱོབ་ཀྱི་ཆོད་སེམས་གཡོ་བ་མེད་པ་ཡོད་པ་དེ་གསལ་སྟོན་བྱས་པ་ཞིག་ཡིན་པ་དང་། འདི་འདྲའི་ཆོད་སེམས་ལ་ང་ཚོས་ཀྱང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་འདུག་ཡང་ཐའེ་ཝན་གྱིས་ཀྱང་ཨ་མི་རི་ཀའི་ཐག་གཅོད་ལ་དགའ་བསུ་ཞུས་ཡོད་འདུག་དེ་ཡང་ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་མིག་དམར་གྱི་ཉིན་བརྗོད་པར་གཞིགས་ན། རྩོད་གཞི་ཅན་གྱི་རྒྱ་མཚོའི་གནད་དོན་རྒྱལ་ཁབ་མང་པོས་ཐག་གཅོད་བྱེད་པའི་ནང་ཐའེ་ཝན་ཡང་ཡོད་དགོས་པ་ཞིག་དང་། ས་ཁུལ་ནང་གི་གནད་དོན་ཐག་གཅོད་ཀྱི་ཐད་འཇིགས་སྐུལ་དང་དྲག་ཤུགས་ལག་བསྟར་བྱེད་མཁན་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག་ཡིན་ན་ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་མི་རི་ཀའི་ཐག་གཅོད་ལ་སྐྱོན་བརྗོད་ཤུགས་ཆེན་བྱས་ནས་བརྗོད་དོན། 美方在声明中称，中国于2009年 ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བྱས་པའི་ཐག་གཅོད་དེ་ནི་དོན་དངོས་ཀྱི་ལོ་རྒྱུས་ལ་སྣང་མེད་དང་། ས་ཁུལ་ནང་གི་བདག་དབང་གི་གནད་དོན་ཐོག་ཕྱོགས་རིས་བྱ་རྒྱུ་མིན་པའི་དེ་སྔའི་ཁས་ལེན་དམ་བཅར་ཡང་རྩིས་མེད་རྒྱབ་འགལ་བྱས་པ་རེད་ཅེས་བརྗོད་ཡོད་འདུག་རེས་གཟའ་ཟླ་བ་ཉིན་སྤེལ་བའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ཀྱི་ནང་ཕྱི་སྲིད་དྲུང་ཆེ་མཱག་ཕམ་པེ་མཆོག་གིས་ད་དུང་རང་བྱུང་གཏེར་ཁས་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོའི་ས་ཆ་ཧ་ལམ་ཡོངས་རྫོགས་ཀྱི་ཐོག་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་པ་དེ་ནི་ཁྲིམས་མཐུན་ཞིག་ཆགས་ཀྱི་ཡོད་མ་རེད་ཅེས་གསུངས་ཡོད་འདུག་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ནི་རྒྱ་ནག་གཞུང་གིས་ཝུ་གུར་བའི་ཐོག་གནོན་སྡོམ་དང་ཧོང་ཀོང་ཐོག་བཀག་སྡོམ་བྱེད་ཤུགས་ཆེ་རུ་བཏང་བ། དེ་བཞིན་ཏོག་དབྱིབས་རིམས་ནད་ཁྱབ་གདལ་བཀག་སྡོམ་བྱེད་ཕྱོགས་སོགས་ཀྱི་ཐོག་ལ་བརྟེན་ནས་ཛ་དྲག་ཅན་གྱི་གནས་སྟངས་ཤིག་ཏུ་གྱུར་ཡོད་པ། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་རེས་གཟའ་ཟླ་བའི་གསལ་བསྒྲགས་དེས་དེ་བས་ཀྱང་ཛ་དྲག་ཏུ་འགྲོ་བ་གཉེན་སྒྲིག་ཆགས་ཀྱི་ཡོད་འདུག་འདི་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་སློབ་གྲྭའི་ཡིག་རྒྱུགས་ཆེན་མོའི་ནང་ལ་གྲུབ་འབྲས་ཕུལ་བྱུང་གི་བོད་ཕྲུག་སློབ་མ་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་དང་འབྲེལ་སྲིད་སྐྱོང་གི་སློབ་ཡོན་གྱི་བྱ་དགའ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་སྤྱི་ལོ་2020ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་སློབ་གྲྭའི་ཡིག་རྒྱུགས་ཡོངས་བསྒྲགས་གནང་བའི་ཁྲོད། བོད་པའི་སློབ་མ་1116ཡིག་རྒྱུགས་ནང་ཞུགས་ཡོད་པ་དང་། དེ་ནས་བརྒྱ་ཆ་98.23ཡིག་རྒྱུགས་ལོན་པ་མ་ཟད། བརྒྱ་ཆ་95ལྷག་ལོན་ནས་ སྲིད་སྐྱོང་གི་སློབ་ཡོན་ཧིན་སྒོར་འབུམ་1་རེ་ཐོབ་མཁན་སློབ་མ་19་བྱུང་འདུག། དགའ་པོ་ཞེ་དྲག་བྱུང་སོང་། གྲུབ་འབྲས་ཡག་པོ་ཞེ་དྲག་སྨིན་ཤག་ཨ་ནི་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། གསར་འགོད་ལྷན་ཚོགས་དེའི་སར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། སྲིད་སྐྱོང་སློབ་ཡོན་རག་མཁན་ད་སྤུ་གུ་སྟོང་ཕྲག་གཅིག་གཉིས་དོན་སླེབས་པ་ཡིན་ན་ཡང་། ཤེས་རིག་ལས་ཁུངས་བོང་གུ་བོད་དུ་བཏང་ལབ་པ་ཡིན་ན། དངུལ་ཕོན་ཆེན་པོ་ཞེ་པོ་འགྲོ་སོང་བཏང་བྱས་ལབ་པ་ཡིན་ན། དགའ་བའི་ངོས་ནས་ང་ཚོ་བོང་གུ་དོན་གྱི་རེད་མ་གཏོགས། ད་སྤུ་གུ་ཚོ་འཇོན་བྱས་གྲུབ་འབྲས་སྨིན་བྱས། གཞན་ཡང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ད་ལྟའི་དུས་སྐབས་སུ་ཤེས་ཡོན་གྱི་གྲུབ་འབྲས་གང་འདྲ་ཞིག་ཐོན་ཀྱང་དེ་དག་གི་རྩ་བ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཤེས་ཡོན་གྱི་བསྟི་གནས་ཁང་གསར་འཛུགས་གནང་སྐབས་དགོངས་པ་རྒྱ་ཆེ་བཞེས་པ་དང་། དེའི་རྗེས་ལམ་སྟོན་རབ་དང་རིམ་པ་གནང་བའི་བཀའ་དྲིན་ཉག་གཅིག་ལ་ཐུག་ཡོད་སྐོར་འགྲེལ་བརྗོད་གནང་སོང་ལ། ད་ལན་སློབ་མ་ཚོར་ཏོག་དབྱིབས་ནད་དུག་སྐབས་སྔར་བྱུང་མྱོང་མེད་པའི་དཀའ་ངལ་དུ་མ་འཕྲད་ཀྱང་གྲུབ་འབྲས་བཟང་པོ་བྱུང་བར་དགའ་པོ་དགོས་པ་ཞིག་ཡིན་སྐོར་གསུངས་ཏེ་འཚམས་འདྲི་ཡང་གནང་གསལ། བསྔགས་བརྗོད་ཞུ་ཡ་ཡིན། ང་ཚོ་སློབ་ཕྲུག་བྱིངས་དང་ད་མ་ཡོང་པ་ཡོང་རྒྱུ་དེ་བས་སློབ་ཕྲུག་མང་པོ་ཅིག་ལ་དངོས་གནས་སེམས་ཤུགས་འཕར་ཡ་ཡ་ནི་ཅིག་མིག་དཔེ་བཟང་པོ་ཅིག་ཏུ་ཆགས་ཀྱི་འདུག་བསམ་ནས་དེ་འདྲ་ཞུ་ཡ་ཡིན། ཚན་རིག་སྡེ་ཚན་ནང་སྤྱི་ཡོངས་ཀྱི་བརྒྱ་ཆ་99.2་ཐོབ་མཁན། མ་སུ་རི་བོད་ཁྱིམ་གྱི་སློབ་མ་ཀུན་དགའ་ལེགས་བྱུང་ལགས་ནི་ཚན་རིག་སྡེ་ཚན་གྱི་བརྒྱ་ཆ་མཐོ་ཤོས་ཐོབ་མཁན་དེ་ཆགས་བཞིན་ཡོད་པ་དང་། ཁོང་ལ་ད་ལན་འཛིན་རིམ་12་ཀྱི་སྦྱངས་འབྲས་ལེགས་པོ་སོན་པ་དེའི་ཁྲོད་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས། སེམས་ནང་ལ་ད་ཅིག་རེ་བ་ལབ་དགོས་དེ་ད་གདེང་ཚོད་ཅིག་དགོས་ད། གདེང་ཚོད་འདི་ནི་བརྒྱ་ཆ་95་ནི་རྒྱལ་གྱི་གདེང་ཚོད་འདི་ནི་དེ་དུས་ཡོད། ད་ཁ་སང་ནི་གྲུབ་འབྲས་འདི་ནི་ད་མཐོང་དུས་ནི་སེམས་ཧ་ཅང་དགའ་བྱུང་། གཞན་ཡང་ཕྱི་ལོ་2011་ལོར་བོད་ནས་ཕེབས་པའི་བསོད་ནམས་སྟོབས་རྒྱལ་ལགས་ནི་བྱུང་རིག་གམ་སྒྱུ་རྩལ་སྡེ་ཚན་ཁོངས་བརྒྱ་ཆ་98.2་ལོན་ནས་ཨང་དང་པོ་སོན་མཁན་དེ་ཆགས་བཞིན་འདུག་ལ། ཁོང་ཡང་མ་སུ་རི་བོད་ཁྱིམ་གྱི་སློབ་མ་ཞིག་ཡིན་པ་མ་ཟད། ཁོང་ལ་ཆ་མཚོན་ན་འདི་ལོ་མཐོ་སློབ་ཏུ་ཕེབས་རྒྱུའི་དགོངས་པའི་ཚབ་འཆར་ལོ་སྨན་རྩིས་ཁང་དུ་སྨན་པའི་ཡིག་རྒྱུགས་ནང་ཞུགས་ནས་སྤྱི་ཚོགས་ཁྲོད་ཞབས་ཞུ་བསྒྲུབ་རྒྱུའི་འདུན་པ་སྟོན་མཁན་ཞིག་རེད་འདུག། ཁོང་གིས་འདི་ལོའི་གྲུབ་འབྲས་དང་འབྲེལ་ནས་དགོངས་ཚུལ་འདི་ལྟར་ཞིག་གསུང་བཞིན་འདུག། ད་ལྟའི་ཡིག་རྒྱུགས་ནི་ཡིག་རྒྱུགས་རང་རེད་བསམ་གྱི་འདུག་ཡ། དྲང་པོ་ཞུས་ན་ར་ཡིག་རྒྱུགས་ཀྱི་ད་དགེ་ཕན་དེ་མཐོ་སློབ་ཚུད་ཡ་དང་ད་ག་ནང་བཞིན་མ་འོངས་པའི་དུས་ཚོད་ནང་ལ་སོ་སོའི་གི་ད་མི་གཞན་དག་ལ་ཡ་ད་སྤོབས་པ་བྱས་ནས་ལབ་ཡ་ཙམ་མ་གཏོགས་པའི་རྩ་བའི་ཡིག་རྒྱུགས་མ་ལོན་པ་ཡིན་ནའི་སོ་སོའི་གི་འབད་བརྩོན་བྱས་པའི་ཞོར་ལ་ཡ་ད་དུང་མ་ལོན་པ་ཡིན་ན་སེམས་པ་སྐྱོ་དགོས་རེད་འདྲ་བསམ་གྱི་མི་འདུག། གཞན་ཡང་འདི་ལོ་ཚོང་རིག་སྡེ་ཚན་ཁོངས་སུ་བརྒྱ་ཆ་96.8་སོན་ནས་སྲིད་སྐྱོང་གི་སློབ་ཡོན་ཐོབ་མཁན་གཅིག་པུ་དེ་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ནོར་སྒྲོན་ལགས་རེད་འདུག་པས། ཁོང་ལ་འདི་གའི་གསར་འགོད་པའི་ངོས་ནས་འབྲེལ་བ་ཞུ་ཐུབ་པ་བྱུང་མ་སོང་། སྤྱི་ཡོངས་བོད་པའི་སློབ་གྲྭའི་ཡིག་རྒྱུགས་བརྒྱ་ཆ་74.8་ཆགས་པ་དེ་སྔ་ལོ་ལས་བརྒྱ་ཆ་མཐོ་རུ་ཕྱིན་པ་ཞིག་ཆགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པ་འདིའི་ནང་ལ། འདི་ལོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་དུས་རིང་འདི་ལ། བུད་མེད་དང་ཕྲུ་གུ་བྱིས་པའི་འཕྲོད་བསྟེན་ལྟ་སྐྱོང་གི་ཐད་ལ་འཐུས་ཤོར་དང་གནོད་སྐྱོན་ཆེན་པོ་ཞིག་བྱུང་ཡོད་པའི་གནས་ཚུལ་གསལ་སྟོན་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདི་ནི་ཁེ་ནི་ཡ་རྒྱལ་ས་ནེ་རོ་པི་གྲོང་ཁྱེར་གྱི་མཚན་མོ་རེད། བུད་མེད་ཅིག་གིས་སྤུ་གུ་སྐྱེ་བཞིན་ཡོད་པས་སྨན་པ་ཚོས་བུད་མེད་དེ་སྲོག་སྐྱོབ་རླངས་འཁོར་ནང་བཞག་ནས་སྨན་ཁང་ནང་སྐྱེལ་བཞིན་པ་རེད། སྲིད་གཞུང་གི་ངོས་ནས་ཏོག་དབྱིབས་ནད་དུག་འགོག་སྲུང་ཆེད་དུ་མཚན་འདྲི་བཀག་སྡོམ་བྱས་ཡོད་པས། དེང་སང་མངལ་ཆགས་པའི་བུད་མེད་ཚོས་སོ་སོའི་རང་ཁྱིམ་ནས་སྤུ་གུ་སྐྱེ་མཁན་མང་དུ་ཕྱིན་ཡོད་པ་དང་། སྨན་པ་ཚོས་ནས་ཀྱང་བུད་མེད་དེ་དག་གི་ཚེ་སྲོག་སྐྱོབ་ཐབས་བྱེད་བཞིན་འདུག། Maternity related cases has gone higher. སྤུ་གུ་སྐྱེ་མཁན་མང་དུ་ཕྱིན་འདུག། ཆ་སྙོམས་བྱས་ན་ང་ཚོས་ཞག་རེ་རེ་ལ་སྤུ་གུ་སྐྱེ་མཁན་གཉིས་རེ་ལ་རོགས་པ་བྱེད་དགོས་ཁེལ་འདུག། ནཱ་རོ་པི་གྲོང་ཁྱེར་ནང་བྱུང་བའི་གནད་དོན་དེ་ནི་དེང་སང་ཡར་རྒྱས་རྒྱལ་ཁབ་ཚུད་པའི་འཛམ་གླིང་ཁྱོན་ཡོངས་ལ་འབྱུང་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཞིག་ལས། ཏོག་དབྱིབས་ནད་དུག་འགོག་སྲུང་ཁྲོད་དུ་བུད་མེད་དང་སྤུ་གུ་ལོ་ན་5་མན་ཆད་སོགས་ཀྱི་བདེ་ཐང་ལ་དོ་ཕོག་རང་བཞིན་ལྡན་པའི་ཤུགས་རྐྱེན་ངན་པ་ཐེབས་བཞིན་ཡོད་པ་འཁོད་འདུག། Initial estimates. དང་ཐོག་ཚོད་དཔག་བྱས་པ་ལྟར་ན། སྤུ་གུ་ལོ་ན་5་མན་ཆད་དང་སྐྱེས་མ་ཐག་པའི་སྤུ་གུ། དེ་བཞིན་སྦྲུམ་མ་དང་འདས་གྲོངས་སུ་ཕྱིན་པའི་ཚད་ནི་མཐོ་ཤོས་རེད། དེ་ལས་གཞན་སྤུ་གུ་དེ་ཚོར་ཟས་བཅུད་མི་འདང་བ་དང་མནར་གཅོད་ཐེབས་པ། བུད་མེད་ཀྱི་འཕྲོད་བསྟེན་བདེ་འཇགས་སྐོར་སྲུང་སྐྱོབ་མི་འདང་བ་སོགས་གནད་དོན་དེ་དག་ནི་ཧ་ཅང་ཚབས་ཆེན་པོ་རེད། སྙན་ཐོ་དེའི་ནང་ཚོད་དཔག་བྱས་པ་ལྟར་ན། དེང་སང་འཛམ་གླིང་ཐོག་སློབ་གྲྭ་ཁག་སྒོ་བརྒྱབ་པའི་རྐྱེན་གྱིས་ཉུང་མཐའ་ཡང་སྤུ་གུ་དུང་ཕྱུར་4་ལ་དུས་ཐོག་ཏུ་ཁ་ལག་མ་རག་པ་དང་། སྤུ་གུ་བྱེ་བ་གཅིག་དང་ས་ཡ་གསུམ་ལྷག་ལ་རིན་གོང་སྨན་ཁབ་རྒྱག་རྒྱུ་བྱུང་མེད་པ་རེད། སྤུ་གུ་འགའ་ཤས་ཀྱི་ཕ་མ་ཚོས་སྤུ་གུ་ལ་སྨན་ཁབ་རྒྱག་སར་ཁྲིད་མི་ཕོད་པ་དང་། ཡང་རྒྱལ་ཁབ་འགའ་ཤས་ཀྱི་ནང་སྨན་ཁབ་མི་འདང་བའི་དཀའ་ངལ་ཡོད་པ་རེད་ཅེས་བཀོད་འདུག། The risk of a new and renewed མ་འོངས་པར་སིམ་ནད་དང་འབྲུམ་ནད་གཞན་འགོས་ནད་འདྲ་མིན་བསྐྱར་དུ་འབྱུང་སྲིད་པ་རེད། དེ་དོན་དངོས་རེད། ང་ཚོས་དེ་ལ་གྲ་སྒྲིག་ལེགས་པོ་བྱེད་དགོས། And it's something that we need to be prepared for. སྙན་ཐོ་དེ་ལས་འཛམ་གླིང་ཐོག་གི་བུད་མེད་དང་བུ་མོ་ཆུང་ཆུང་ཚོར་སྔར་ལས་ལྷག་པའི་མནར་གཅོད་ཐེབས་ཀྱི་ཡོད་པ་དང་། མངལ་ཆགས་པའི་ཚད་དེ་ཡར་འཕར་ཡོད་ཀྱང་། སྨན་བཅོས་དང་ཞབས་ཞུ་ཡི་ཆ་རྐྱེན་ཧ་ཅང་སྐྱོ་པོ་ཡིན་པས། བུད་མེད་མང་པོ་ཞིག་སྤུ་གུ་སྐྱེས་དུས་འདས་གྲོངས་སུ་འགྲོ་བཞིན་ཡོད་པ་འཁོད་འདུག། སྨན་པ་ཨ་ལི་ཕིས་གསུངས་དོན། གལ་སྲིད་འགོག་ཁབ་དེ་ལེགས་གྲུབ་ཡོང་བ་ཡིན་ན། ཏོག་དབྱིབས་ནད་དུག་གི་གནོད་འཚེ་དེ་མཇུག་སྒྲིལ་ཐུབ་རྒྱུ་རེད། ཡིན་ན་ཡང་རྒྱལ་ཁབ་ཕྱུག་པོ་དག་གིས་ཡིན་གཅིག་མིན་གཉིས་རྒྱལ་ཁབ་སྐྱོ་བོ་དག་ལ་སྨན་བཅོས་མ་ལག་ཐད་ནས་རོགས་སྐྱོར་གནང་གང་ཐུབ་བྱེད་དགོས། རྒྱུ་མཚན་ནི་ནད་ཡམས་དེའི་རིགས་དེ་མ་གཞི་ནས་དབུལ་ཕོངས་ཡིན་པའི་མི་རྣམས་ལ་སྔར་ལས་ལྷག་པར་དབུལ་ཕོངས་ཆགས་བཅུག་སྲིད་པ་རེད་ཅེས་གསུངས་འདུག། འདི་ལོ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་འདི་ལ་བརྟེན་ནས་ཧྥ་རན་སི་ཡུལ་གྱི་ནང་ལ་Bastille Day་ཞེས་རྒྱལ་སྟོན་དུས་ཆེན་ཆེན་མོ་འདི་རྒྱས་སྤྲོས་ཆེན་པོ་མེད་པའི་ཐོག་ནས་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་14འི་ཉིན་མོ་དེ་ནི་ཧྥ་རན་སི་གི་རྒྱལ་སྟོན་དུས་ཆེན་ཡིན་ན་ཡང་། ད་ལོ་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་མུ་མཐུད་དེ་ཡོད་བཞིན་པའི་རྐྱེན་གྱིས། སྙན་གྲགས་ཆེ་བའི་རྒྱལ་ས་པེ་རིས་ཀྱི་ཤམ་ས་ལེ་ཟེ་གཞུང་ལམ་གྱི་ཐོག་ལ་མང་ཚོགས་འདུ་འཛོམས་ཆེན་མོ་དང་། ལྕགས་ཁྲབ་འཁོར་ལོ་དང་དམག་གི་རུ་སྒྲིག་སོགས་རྒྱུན་སྲོལ་ལྟར་མཛད་སྒོ་རྒྱ་ཆེ་མེད་པའི་ཐོག་ནས་རྒྱལ་སྟོན་གྱི་དུས་ཆེན་ལ་སྲུང་བརྩི་ཞུས་ཡོད་པ་རེད། སྲིད་འཛིན་ཨེང་མཱ་ཝེ་མེག་ཁི་རོན་མཆོག་ནས་དམག་མིའི་ཕེབས་སྐྱོད་ནང་དུ་དམག་སྤྱི་ཆེན་མོ་ཚོ་དང་ལྷན་ཞུགས་ཀྱིས་གྲངས་ངེས་ཅན་ལས་མེད་པའི་དམག་དཔུང་གི་རུ་སྒྲིག་ལ་གུས་འདུད་དང་། ད་ལོའི་དམག་གི་རུ་སྒྲིག་གི་མདུན་དུ་ཧྥ་རན་སི་ནང་མི་30000ཙམ་ཞིག་འཆི་སྐྱོན་བྱུང་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་སྐབས་སུ་བྱས་རྗེས་ཆེ་བའི་སྨན་པ་དང་སྨན་ཞབས་ཚོ་ཡིན་པ་དང་། ཁོང་ཚོར་རྒྱལ་ཁབ་ཀྱི་ཆེས་མཐོའི་གུས་ཞབས་མཚོན་ཐབས་གནང་ཡོད་པ་རེད། རྒྱལ་སྟོན་གྱི་མཛད་སྒོ་དེ་འགོ་འཛུགས་ཀྱི་སྐབས་སུ་ཧྥ་རན་སི་གི་རྒྱལ་གླུ་ཕུལ་བ་དང་། སྟབས་བདེའི་དམངས་ཁྲོད་ཀྱི་རོལ་ཆའི་རུ་ཁག་ཚོས་རོལ་ཆ་འདྲ་མིན་དང་འཁྲབ་སྟོན་འདྲ་མིན་གྱི་རུ་སྒྲིག་དང་། མཁའ་ཐོག་ནས་དམག་གི་གནམ་གྲུས་ཧྥ་རན་སི་གི་རྒྱལ་དར་གྱི་ཚོན་མདོག་མཚོན་པའི་དུ་བ་དཀར་པོ་དང་དམར་པོ་དང་སྔོན་པོ་གསུམ་བཏང་པའི་ཐོག་ནས། རྟེན་འབྲེལ་གྱི་མཛད་རིམ་གྲ་རྒྱས་ཤིག་གོ་སྒྲིག་ཞུས་པའི་སྐབས་སུ། སྲིད་འཛིན་དང་གཞུང་འཛིན་མི་སྣ་ཚོ་དང་དེ་བཞིན་མང་ཚོགས་སོགས་ནས་ས་ཐོག་ནས་ལྟད་མོར་རོལ་བཞིན་པ་དང་། དེའི་སྐབས་སུ་རང་གི་བུ་དམག་མིའི་རུ་སྒྲིག་ནང་དུ་ཡོད་པའི་ར་ཧྥལ་གྷམ་བྷར་གྱིས། Le défilé pouvait pas se faire dans des conditions normales. ད་རེས་ཀྱི་རྒྱལ་སྟོན་དུས་ཆེན་དེ་སྲོལ་རྒྱུན་བཞིན་དུ་སྲུང་བརྩི་ཞུ་མ་ཐུབ་ཀྱང་། རིམས་ནད་འགོས་ཁྱབ་ཀྱི་ཛ་དྲག་གི་དུས་ཡུན་དེའི་རིང་དུ་དམག་སའི་མདུན་སར་སླེབས་པ་བཞིན་དཀའ་ངལ་སྐྱོན་མཁན་ཚོའི་བྱས་རྗེས་ལ་གུས་ཞབས་མཚོན་པ་བྱེད་ཐུབ་པ་དེ་ལ་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་པ་དང་། Il y a eu cette période, on va dire, assez difficile. ཡང་རོ་པིན་ཐེལ་ཛིལ་ཞུ་བས་དཀའ་ངལ་ཅན་གྱི་དུས་ཚོད་དེ་འདྲ་ཞིག་གི་སྐབས་སུ་རྡོག་རྩ་གཅིག་སྒྲིལ་གང་ལེགས་བྱུང་བར་དགའ་ཚོར་གྱི་བསམ་འདུན་མཚོན་པའི་ཆེད་དུ་རྒྱལ་སྟོན་དུས་ཆེན་ནང་མཉམ་ཞུགས་བྱེད་ཀྱི་ཡོད་ཅེས་གསུངས་པ་དང་། ཡང་པེ་རིས་ཀྱི་གྲོང་མི་ཤ་ནལ་ཁོ་ཛིལ་གྱིས། C'est un peu la tradition. རྒྱལ་སྟོན་དུས་ཆེན་གྱི་སྐབས་སུ་དེ་གར་ཡོང་རྒྱུ་དེ་ནི་སྲོལ་རྒྱུན་ཞིག་ཡིན་པ་དང་། ད་ལོ་ང་ཚོའི་གྲོགས་མོ་ཞིག་མཚོ་དམག་གི་རུ་ཁག་ནང་དུ་རུ་སྒྲིག་ཞུ་གི་ཡོད་པས་གཟི་བརྗིད་ཀྱི་ཉིན་མོ་དེ་མཉམ་སྤྱོད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་གི་རྒྱལ་སྟོན་དུས་ཆེན་དེ་ནི་1789ལོར་ཧྥ་རན་སི་གི་གསར་བརྗེ་བྱུང་སྟེ། གྲགས་ཆེ་བའི་བྷ་སི་ཊིལ་བཙོན་ཁང་ཆེན་མོ་རྩ་གཏོར་བཏང་པའི་མཚོན་རྟགས་སུ་བྷ་སི་ཊིལ་ཉིན་མོ་ཞེས་ཀྱང་འབོད་སྲོལ་ཡོད་པ་དང་། རྒྱུན་དུ་དུས་ཆེན་གྱི་ཉིན་མོ་དེར་ཧྥ་རན་སི་གི་མང་ཚོགས་ཁྲི་ཚོ་མང་པོ་མཉམ་འཛོམས་དང་། མཛད་སྒོ་ཧ་ཅང་གི་གྲ་རྒྱས་ཤིག་ཚོགས་སྲོལ་ཡོད་པ་དང་། མཚན་མོ་ཨེ་ཧྥེལ་ཊ་ཝར་གྱི་མདུན་དུ་ཤོག་སྦག་གི་ལྟད་མོར་རོལ་སྲོལ་སོགས་ཡོད་ཀྱང་། ད་ལོ་མཛད་སྒོ་ཁག་སྟབས་བདེའི་ཐོག་ནས་གནང་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།